ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ཀྱི་རི་ཆེན་བཞིའི་ཡ་གྱལ་ལྕགས་པོ་རིའི་རྒྱབ་ལོགས་ལ་ཡོད་པའི་སངས་རྒྱས་སྟོང་སྐུའི་ལོ་རྒྱུས་མདོར་བསྡུས་ཙམ་ངོ་སྤྲོད་ཞུ་གི་ཡིན་ལ། ཁྱེད་རྣམ་པས་བརྒྱུད་སྐུར་དང་དོ་ཁུར་གང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། རྒྱུན་དུ་ཨ་ལ་འགྲེལ་བཤད་རྒྱག་མཁན་ཁ་ཤས་ཀྱིས་ད་ཁྲི་སྲོང་ལྡེ་བཙན་དུས་ལ་བཞེངས་ཀྱོག་རེད་ཟེར། ཡང་ཁ་ཤས་སྲོང་བཙན་སྒམ་པོའི་དུས་ལ་བཞེངས་ཀྱོག་རེད་ཟེར་དེ་འདྲས་བྲིས་འདུག་ག་ལ། ད་སངས་རྒྱས་སྟོང་སྐུའི་གཙོ་ཆེ་ཤོས་རེད་དེ་རྒྱལ་བ་མི་འཁྲུགས་པ་དེ་རེད་བ། རྒྱལ་བ་མི་འཁྲུགས་པ་དེ་ཡིན་ན་ད་དུས་རབས་18པའི་ནང་ལ་ཡ་བཞེངས་ཀྱོག་དེ་འདྲས་ཅིག་ཡིན་པ། རྡོ་རིང་པུཎྜི་ཏ་བའི་དུས་སྐབས་ཐོག་ལ་ཡ། ཁྱེད་རང་ཚོ་ནམ་རྒྱུན་ད་ཐོག་ལ་དོ་སྣང་བྱེད་ཀྱི་ཡིན་འདྲ་ཡིན་ན་ད་ཁོ་ར་དེ་རྒྱལ་བ་མི་འཁྲུགས་པའི་འོག་དེ་ཁོ་ར་བྲིས་འདུག་ག་རྡོ་རིང་སྒང་ལ་ཡ། འོ། རྒྱལ་བ་སྐུ་ཕྲེང་བདུན་པའི་མཚན་དང་དུས་ཚོད་ཁ་གསལ་ཁོ་ར་བྲིས་བཞག་ད་རྒྱལ་བ་མི་འཁྲུགས་པ་དེ་ཡིན་པ་ཆ་བཞག་ན་ཡུལ་ལ་འཁྲུག་པ་མ་ཡོང་བ་ཆེད་དུ་རེད་བ་ལ། ཤོད་སྲོལ་གཞན་པ་ཅིག་ལ་ཡ་ད་རྣམ་རྒྱལ་གྲྭ་ཚང་གི་བླ་མ་ཅིག་སྐུ་གཤེགས་རྗེས་འོ་དེ་སྐྱིབ་རྟགས་ཚུལ་ལ་འོ་དེ་བཞེངས་ཀྱོག་རེད་ཟེར། རྒྱལ་བ་མི་འཁྲུགས་པ་དེ་དེ་འདྲས་ཅིག་ཤོད་སྲོལ་འདུག་སྐབས་དེའི་དུས་དུ་ད་ལྷ་སའི་མང་ཚོགས་ཐོག་ཡིན་ན་ལས་ད་མི་མེད་པ་བྱས་ནས་སྐྱིབ་རྟགས་བཞེངས་དགོས་རེད་བ། དེ་དུས་ཆ་རྐྱེན་ཟེར་མེད་ཙང་ད་སྐྱིབ་རྟགས་དེ་བླུ་ཐུབ་ཀྱི་མེད་པ་འདྲ་འདུག་ག་བྱས་ཙང་འོ་དེ་ཡ་རྡོ་བརྐོས་སྒང་ལ་ཡ་སྐུ་དེ་འདྲས་བརྐོས་རྗེས་སོ་སོའི་སྐྱིབ་རྟགས། འོ་དེ་ཡ་ད་ལོ་རེ་ལོ་རེ་འདུག་སེ། སྐུ་དཀར་སྒྲོན་ཡ་དང་ཞལ་ཟས་སྒྲོན་ཡ་ལ་སོགས་པ་བྱས་བྱས་ད་དེ་སྐྱིབ་རྟགས་ཀྱི་ཚབ་ཡོང་གི་ཡོད་ཟེར་འོ་འདྲས་ཀྱི་ཤོད་སྲོལ་འདུག་ག་ལ། ཡང་ཁ་ཤས་ནི་གཞུག་ཏུ་ཨ་ལ་སྦྱིན་བདག་མཆོད་ཡོན་སྦྱིན་བདག་འདྲས་ཐོན་རྗེས་ད་ཁོང་ཚོས་གསར་བཞེངས་བྱས་ཀྱོག་དེ་འདྲས་རེད་བ་ལ། ཨ་ནི་སྒང་ལ་ཡོད་པའི་མཆོད་རྟེན་དེ་ད་དེ་རེད་བ། བཀའ་འགྱུར་མཆོད་རྟེན། ཆོས་བཀའ་འགྱུར་ག་ག་རེད། རྡོ་གཡམ་ལེབ་སྒང་ལ་ཡ་བརྐོས་བྱས་མཆོད་རྟེན་བཞེངས་ཀྱོག་ཅིག་རེད་བ་ལ། ད་དེ་བཞེངས་པའི་དུས་ཚོད་1900ནང་དུ་བ་རེད་འདུག་ག་ལ། ཨ་ནི་ལྕགས་པོ་རི་དེ་ཡིན་ན་ལས་ད་ང་རང་ཚོ་ཕྱག་ན་རྡོ་རྗེའི་བླ་རི་ཡིན་དེ་འདྲའི་ཞུ་དགོས་རེད་བ་ལ། ལྷན་རྒྱས་ཀྱིས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཞུ་སྒོ་མཇལ་ཡོང་། རྣམ་པ་ལྷན་རྒྱས་བཞུགས་གདན་འཇགས།